འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་གསུམ་ཡོད་པའི་ནང་ནས་གཉིས་པ་ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་རྫོགས་པའི་བྱ་བ་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་ཀུན་ལ་བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་ལ། རྒྱས་པ་ལ་དད་པ་ལ་བརྒྱད་དུ་བཤད། བར་པ་ལ་དད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་དང་གསུམ་ཡོད་པའི་ནང་ནས་དང་པོ་དང་བསྡུས་དོན་ལུས་རྣམ་བཤད་བཤད་པ། ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་ཚིག་དོན་ཡན་ལག་རྒྱས་བཤད་ལ་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་གསུམ་ཡོད་པའི་ནང་ནས་དང་པོ་ལ་འབྲས་བུ་རྣམས་ཀྱི་རྒྱུ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་གསུམ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་པ་བཤད་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་སྒྲུབ་པའི་ཐབས་སྟོན་པ། གདམས་ངག་ཐོབ་བྱ། སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་དང་པོ་གདམས་ངག་སྒྲུབ་པའི་ཐབས་གདམས་ངག་སྟོན་པ་ལ་རྩ་བའི་ས་བཅད་གཉིས། གདམས་ངག་གི་སྤྱིར་བསྟན་པ་དང་། དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་དང་པོ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གཉིས་ཡོད་པའི་ནང་ནས་འགྲེལ་པ་བཤད་པའི་སྐབས། འགྲེལ་པ་བཤད་པ་ལ་སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས། སོ་སོར་བཤད་པའི་སྐབས། སོ་སོར་བཤད་པ་ལ་སྒྲུབ་པའི་ངོ་བོ། སྒྲུབ་པའི་དམིགས་པ། སྒྲུབ་པའི་ཁྱད་པར་དུ་འགྲོ་བའི་ཆོས་དང་གསུམ་ཡོད་པའི་ནང་ནས་གསུམ་པ། སྒྲུབ་པའི་ཁྱད་པར་དུ་འགྲོ་བའི་ཆོས་ལ་བཞི་ཡོད་པའི་ནང་ནས་དང་པོ། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་འདོམས་པའི་སྐབས་སུ། སངས་རྒྱས་ལ་འདོམས་པའི་གདམས་ངག་བཤད་པ་གོང་དུ་སོང་བས། ཆོས་ལ་འདོམས་པ་ལ་གདམས་ངག་བཤད་པ་གོང་དུ་སོང་ནས་གསུམ་པ་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་བཤད་པ་ནི། དགེ་འདུན་ལ་སངས་རྒྱས་དཀོན་མཆོག་གི་ཁོངས་སུ་གཏོགས་པ་ཉིད་ཀྱིས་དགྲ་བཅོམ་པ་མ་གཏོགས་འབྲས་བུ་གཞན་ལ་གནས་པ་དང་ཞུགས་པའི་བྱེ་བྲག་གིས་སྐྱེས་བུ་ཆེན་པོ་བདུན་པོ་རང་སངས་རྒྱས་དང་ལྷན་ཅིག་རྒྱལ་པོ་དབང་པོ་རྟུལ་པོ་ལ་སོགས་པའི་བྱེ་བྲག་གིས་གྲངས་20ར་ཕྱེ་བ་བྱང་ཆུབ་སེམས་དཔའ་འཕགས་པ་ཕྱིར་མི་ལྡོག་པ་རྣམས་ལ་སྐྱེ་བ་མེད་པ་ཉིད་དུ་འཇུག་པར་ཞེས་ལུང་འབོགས་པ་དཀོན་མཆོག་གསུམ་ལ་འདོམས་པ་དང་། འདི་བཤད་པ་རེད། དགེ་འདུན་ལ་ཟེར་ན་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་བཤད་པ་ནི་ཟེར་བ་རེད། ད་འདི་ལ་ང་ཚོ་མཚོན་བྱེད་དཔེའི་དགེ་འདུན་20དང་མཚོན་བྱ་དོན་གྱི་དགེ་འདུན་20ཟེར་ཏེ་ཡོང་གི་རེད། འོག་ལ་ཡང་རྟོགས་དཀའ་བ་དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་ཞེས་པའི་བཤད་ཀྱི་འདུག་ཀུན་མཁྱེན་གྱིས་འདི་ལ་ཟུར་བཀོད་ཡིན་ཡོད་རེད། གཞུང་གནས་ཀྱི་སྐྱེས་བུའི་རྣམ་གཞག་སྐྱེས་བུ་མཆོག་གི་གསལ་བྱེད་ཟེར་ཏེ། ད་དེ་རེད་པ། འདིའི་སྐབས་ལ་འཁོད་ཡ་རེད། དེ་ནས་ད་ཉན་ཐོས་དགྲ་བཅོམ་པའི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་དེ་ཚོ་མཚོན་བྱ་དོན་གྱི་དགེ་འདུན་ནང་ལ་མ་བཞག་པ་རེད། བྱས་ཙང་སངས་རྒྱས་དཀོན་མཆོག་གི་ཁོངས་སུ་གཏོགས་པ་ཉིད་ཀྱིས་དགྲ་བཅོམ་པ་མ་གཏོགས་ཏེ། ཉན་ཐོས་དགྲ་བཅོམ་གྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་དེ་ཚོ། དེ་ནས་སངས་རྒྱས་དཀོན་མཆོག་གི་གྲས་ལ་བཞག་ནས་སྐབས་འདིར་དགེ་འདུན་དཀོན་མཆོག་གི་གྲས་ལ་བཞག་ཡོད་མ་རེད་ཟེར་བ་རེད། ད་དེ་ནས་བཞག་ཡ་དེ་ག་རེ་བཞག་པ་རེད་ཟེར་ན་འབྲས་བུ་ལ་གནས་པ། འབྲས་བུ་ལ་གནས་པ་ཟེར་ན། ཕྱིར་འོང་གི་འབྲས་བུ་ལ་གནས་པ། ཕྱིར་མི་འོང་གི་འབྲས་བུ་ལ་གནས་པ་མ་རེད། རྒྱུན་ཞུགས་ཀྱི་འབྲས་བུ་ལ་གནས་པ། ཕྱིར་འོང་གི་འབྲས་བུ་ལ་གནས་པ། ཕྱིར་མི་འོང་གི་འབྲས་བུ་ལ་གནས་པའི་ཚུལ་གསུངས་པའི་བྱང་ཆུབ་སེམས་དཔའ། དེ་ནི་གསུམ་ཡོད་རེད། ད་འདིའི་སྐོར་དེ་རྗེས་མ་གཞུང་གནས་སྐྱེས་བུ་མཆོག་གསལ་བྱེད་བཤད་དུས་ལབ་ནས་འགྲིག་གི་རེད། ད་མང་པོ་ཞེ་པོ་རེད། འདི་ཚོ་དམ་བཅའ་འདྲ་བཟུང་ན་བཟུང་ཐུབ་ཡས་མེད་མཁན་ཕར་འགྲོ་ཚུར་འགྲོ་ཞེ་པོ་བྱེད་དགོས་ངེས་ཅིག་རེད་བ། དང་པོ་མཚོན་བྱེད་དཔེའི་དགེ་འདུན་ཟེར་ཏེ། མཚོན་བྱེད་དཔེའི་དགེ་འདུན་བཤད་ན་མཚོན་བྱ་དོན་གྱི་དགེ་འདུན་བཤད་ཤེས་པ་རེད། ད་ལྟ་འདི་ལ་མཚོན་བྱ་དོན་གྱི་དགེ་འདུན་བཤད་པ་ཡིན་དུས། འབྲས་བུ་ལ་གནས་པ་ཟེར་ན། རྒྱུན་ཞུགས་འབྲས་གནས་ཀྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ། དེ་ནས་ཕྱིར་འོང་འབྲས་གནས་ཀྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ། ཕྱིར་མི་འོང་འབྲས་གནས་ཀྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་གསུམ་ཡོད་རེད། འབྲས་བུ་ལ་གནས་པ་གསུམ་བྱས། ཞུགས་པའི་བྱེ་བྲག་གིས་སྐྱེས་བུ་ཆེན་པོ་བདུན་ཟེར། ཞུགས་པའི་བྱེ་བྲག་ཟེར་ན། དེ་ནས་རྒྱུན་ཞུགས་ཞུགས་པ། ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ། དེ་ལྟ་བུའི་ཞུགས་པ་བཞི་པོའི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་བཞི་ཡོད་རེད། ཨ་ནི། འབྲས་གནས་གསུམ་དང་ཞུགས་པ་བཞི་བསྡོམས་བྱས་ན་སྐྱེས་བུ་ཆེན་པོ་བདུན་ཆགས་སོང་བ་རེད། དེའི་སྟེང་དུ་ཆོས་བསྟན་པའི་ཚུལ་རང་སངས་རྒྱས་ཀྱི་ཚུལ་བཟུང་བའི་བྱང་ཆུབ་སེམས་དཔའ་གཅིག་དང་། དེ་དང་བསྡོམས་འགྲོ་དུས་དེ་དང་ལྷན་ཅིག་བསྡོམས་བྱས་ན་བརྒྱད་ཆགས་སོང་བ་རེད། དེ་ནས་མཚོན་བྱ་དོན་གྱི་དགེ་འདུན་བརྒྱད་ཆགས་པ་རེད། བརྒྱད་པོ་ལ་དབང་པོ་རྟུལ་པོ་ལ་སོགས་པ་བྱེ་བྲག་གིས་ཟེར་དུས། དེ་བརྒྱད་པོ་དེ་དབང་པོ་རྣོན་པོ་དབང་པོ་རྟུལ་པོ་ལ་སོགས་པའི་ནང་གསེས་ཀྱི་སྣ་ཚོགས་དབྱེ་ཡོང་དུས། དེ་ནི་མཚོན་བྱ་དོན་གྱི་དགེ་འདུན་གྲངས་20ར་ཆད་པ། མཚོན་བྱ་དོན་གྱི་དགེ་འདུན་གྲངས་20ལོངས་སོང་བ་རེད་ཟེར་བ་རེད། ད་བར་ལ་20འགྲོ་སྟངས་དེ་བར་ལ་ཡོང་གི་འདུག་དེ་ནས་འདི་ཚོ་ཚང་མ་ཕྱི་ལོགས་ལ་ལྟ་དུས་ཉན་ཐོས་ཀྱི་ཚུལ་བཟུང་བ་ཉན་ཐོས་འདྲ་བོ། རང་སངས་རྒྱས་འདྲ་བོ་ཡོད་དེ། དོན་ལ་བྱང་ཆུབ་སེམས་དཔའ་འཕགས་པ། བྱང་ཆུབ་སེམས་དཔའ་འཕགས་པ་སློབ་པ་ཕྱིར་མི་ལྡོག་པ་རྐྱང་རྐྱང་རེད། ཕྱིར་མི་ལྡོག་པ་ཟེར་ན་སངས་རྒྱས་ས་ལ་འགྲོ་རྐྱང་རེད་མ་གཏོགས། ད་ཐེག་དམན་ལ་ཕྱིར་མི་ལྡོག་པ་རེད། ཐེག་དམན་ལམ་དུ་མི་འགྲོ་མཁན་གྲངས་རེད། སངས་རྒྱས་ས་ལ་ཁ་ཐུག་འགྲོ་མཁན་རེད་མ་གཏོགས། ཡང་བསྐྱར་ལོག་བྱས་ནས་ཐེག་དམན་ལམ་དུ་མི་འགྲོ་བ་ལྟ་གི་ལ་ཕྱིར་མི་ལྡོག་པ་ཟེར་གི་རེད། མདོར་ན་ཚང་མ་བྱང་ཆུབ་སེམས་དཔའ་འཕགས་པ་རེད། སློབ་པ་ལབ་པའི་རྒྱུ་མཚན་འདྲ་བོ་དེ་ད་ལྟ་ཐེག་ཆེན་མི་སློབ་ལམ་ཐོབ་མེད་པ་ཡིན་དུས་སློབ་པ། ད་མདོར་ན་སློབ་པ་དེ་ལ་མཐོང་ལམ་པ་དང་སྒོམ་ལམ་པ་ཡིན། མདོར་ན་དེ་ནས་ས་10ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ། བྱང་ཆུབ་སེམས་དཔའ་འཕགས་པ། དེ་ནས་སློབ་པ་ཕྱིར་མི་ལྡོག་པ་རྣམས། ད་འདི་རེད། དེ་ག་ས་གདམ་ཡུལ་འདྲ་པོ་རེད། འདི་ག་ས་འདི་དགེ་འདུན་དཀོན། འདི་ཚོ་ཚང་མ་དགེ་འདུན་དཀོན་མཆོག་རེད། ད་དགེ་འདུན་དཀོན་མཆོག་དེ་ལམ་སྒྲུབ་པའི་ཟླ་གྲོགས་ཡིན་བསམ་དུས། དངོས་གནས་དགེ་འདུན་དཀོན་མཆོག་དེ་ཚོ་བདེན་པར་གྲུབ་པ་རེད་འདུག་བསམ་བསམ་གྱི་བསམ་བློ་ཡོང་གི་ཡོད་རེད། དེ་བདེན་པར་གྲུབ་པ་ཅིག་ད་རྩ་ནས་མ་རེད་སེམས་པའི་བདེན་འཛིན་གྱི་རྣམ་རྟོག་སྤོང་བའི་ཐབས་ཤེས་ལ། སྐྱེ་བ་མེད་པ་ཉིད་དུ་འཇུག་པར་བྱའོ་ཞེས་ལུང་འབོགས་པ་སྟེ། དེ་འདྲའི་དགེ་འདུན་དཀོན་མཆོག་ཐམས་ཅད་ཀྱང་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་དང་སྤྲོས་པ་དང་བྲལ་བ་ཡིན་ནོ་སྙམ་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ། ཨ་ནི་དགེ་འདུན་དཀོན་མཆོག་ལ་གདམས་པའི་མདོ་གདམས་ངག་ཟེར་གྱི་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་གསུམ་བྱིན་པ་རེད་ཟེར་བ་རེད། མདོར་ན་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཡུལ་དེ་ཉིད་ལས་མི་འདའ། ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། དེ་ནི་བྱང་སེམས་འཕགས་པ་དེ་ཚོ་གནས་ལུགས་ལ་རང་བཞིན་གྱིས་སྐྱེ་བ་མེད་པ་ཡོད་མེད་ཀྱི་མཐའ་ལས་འདས་པར་ཡིན་པའི་གནས་ཚུལ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། མདོར་ན་འདི་བར་དུ། སངས་རྒྱས་དཀོན་མཆོག་ཁོངས་སུ་གཏོགས་པ་ཉིད་ཀྱིས་དགྲ་བཅོམ་པ་མ་གཏོགས་འབྲས་བུ་ལ་གནས་པ་ཞུགས་པའི་བྱེ་བྲག་གི་སྐྱེས་བུ་ཆེན་པོ་བདུན་པོ་རང་སངས་རྒྱས་སྐྱེས་བུ། དབང་པོ་རྟུལ་པོ་ལ་བྱེ་བྲག་གི་གྲངས་20ར་བྱས་པ་བྱང་ཆུབ་སེམས་དཔའ་འཕགས་པ་ཕྱིར་མི་ལྡོག་པ་རྣམས་བར་དུ་དགེ་འདུན་དཀོན་མཆོག་དེ་རེད། དགེ་འདུན་དཀོན་མཆོག་རེད། དགེ་འདུན་དཀོན་མཆོག་དེ་ཚོ་ལ་གདམས་ངག་གི་དགེ་འདུན་དཀོན་མཆོག་ཉམས་སུ་ལེན་པ་ལ་གདམས་ངག་ཅིག་གསུང་དགོས་ཀྱི་ཡོད་རེད་མ་གཏོགས། དགེ་འདུན་དཀོན་མཆོག་དེ་ཚོ་ཐར་པ་སྒྲུབ་པའི་གྲོགས་པོ་བདེན་པར་གྲུབ་པ་ཅིག་ཡིན་སྙམ་དུ་བསམ་མཁན་ཡོད་པ་ཡིན་དུས། དེ་བདེན་གྲུབ་ཅིག་ད་མ་རེད་ཟེར་བ་དེ་འདྲའི་གི་སྐྱོན་དེ་སྤོང་བའི་ཆེད་དུ། སྐྱེ་བ་མེད་པ་ཉིད་དུ་འཇུག་པར་བྱའོ་ཞེས་ལུང་འབོགས་པ་སྟེ། དེ་ནི་དགེ་འདུན་དཀོན་མཆོག་དེ་ཚོ་དོན་དམ་དུ་མཐའ་ལས་འདས་པ་རང་བཞིན་གྱིས་སྐྱེ་བ་མེད་པར་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་དགེ་འདུན་དཀོན་མཆོག་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར། དེས་ན་འདིའི་བར་དུ་སྐྱབས་གནས་དཀོན་མཆོག་གསུམ་པོ་ལ་འདོམས་པའི་གདམས་ངག་གསུམ་བྱིན་པ་རེད་ཟེར་བ་རེད། ད་དེ་ནས་བརྩོན་འགྲུས་རེད། ད་འདིའི་བར་དུ་གྲངས་ཀ་བརྒྱབ་དུས་དེ་ནས། སྒྲུབ་པ་རང་གི་ངོ་བོ་ལ་གདམས་པའི་གདམས་ངག་དང་གཅིག་ཨ་ནི་དེའི་མཇུག་ལ་དེ་ནས་བདེན་པ་བཞི་ལ་འདོམས་པའི་གདམས་ངག་དང་གཉིས། དཀོན་མཆོག་གསུམ་ལ་འདོམས་པའི་གདམས་ངག་དང་གསུམ། གྲངས་ཀ་གསུམ་བྱིན་པ་རེད། ད་བཞི་པ། དེ་ནས་དེར་བ་ག་སོ་རེད། བྱ་བ་བཞི་པ་དེ་རེད། ག་སོ་རེད། དེ་ནི་མ་ཞེན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་དེར་ཤེས་དགོས་རེད། བྱས་ཙང་བརྩོན་འགྲུས་བརྩམས་པ་ཉིད་ཀྱིས་ཇི་སྐད་བཤད་པའི་དོན་ལ་ནན་ཏན་བྱེད་པ་ལ་ལུས་ལ་སོགས་པའི་བསོད་ནམས། ལུས་ལ་སོགས་པ་བསོད་ནམས་ཉིད་ཀྱིས་ལ་ལ་མངོན་པར་ཞེན་པར་གྱུར་པས་མ་ཞེན་པ་ལ་ལུས་ལ་སོགས་པའི་ངོ་བོ་ཉིད་མེད་པར་སྟོན་པའི་བསྟན་པའི་གདམས་པ་དང་ཟེར་དེ་རེད། དེས་ན་དཀྱིལ་གྱི་མ་ཞེན་པ་ལ་ཟེར་ཡ་ཁྱེར་བ་ན་མ་ཞེན་པའི་མ་ཞེན་པ་ལ་ཟེར་ན་མ་ཞེན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་དེ་བཤད་པ་ཡིན་ན་ཟེར་བ་རེད། དཀྱིལ་ལ་ཡོད་རྒྱུ་མ་ཞེན་པ་ལ་ཡར་བཀོག་ཡོང་བར་དཀྱིལ་ནས་བཏོན་ནས་ཡ། དེ་ནི་ལྷག་མ་དེ་གདམས་ངག་རང་རེད། བྱས་ཙང་དེ་མ་ཞེན་པ་ལ་ཟེར་ཡ་ཁྱེར་བ་ན་མ་ཞེན་པ་ལ་སྟེ་མ་ཞེན་པའི་བརྩོན་འགྲུས་ལ་སོགས་པའི་གདམས་ངག་དེ་བཤད་ན་འདི་འདྲ་རེད་ཟེར་བ་རེད། བརྩོན་འགྲུས་བརྩམས་པ་ཉིད་ཀྱིས་ཇི་སྐད་བཤད་པའི་དོན་ལ་ནན་ཏན་བྱེད་པ་ལ་སྟེ། དངོས་གནས་བྱས་པ། སྡོམ་ན་དངོས་གནས་བྱས་པ་ཡིན་ན། བརྩོན་འགྲུས་བྱས་ནས་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་བྱ་ལ་ དེ་ནི་ཉམས་ལེན་བྱེད་དགོས་འདྲ་པོ་རེད་ཟེར་གྱི་རེད། ཡིན་ན་ཡང་། ལ་ལ་མངོན་པར་ཞེན་པ། ལ་ལ་ངེས་ནས་ཁྱོན་ནས་ལ་ལ། ལ་ལ། དེར་ལ་ལ་ལུས་ལ་སོགས་པའི་བསོད་ནམས་ཉིད་ཀྱིས་མངོན་པར་ཞེན་པར་གྱུར་པས། ཏེ། དེ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་ངན་པ་ལ་ཞེ་པོ་ཅིག་གིས་ཞེན་འགྲོ་གིན་འདུག་ཟེར། ད་བྱང་ཆུབ་སེམས་དཔའ་ལ་ལ། ད་འདིར་བ་ག་སོ་རེད། བརྩོན་འགྲུས་བརྩམས་པ་ཉིད་ཀྱིས་ཇི་སྐད་བཤད་པའི་དོན་དེ་ལ་ནན་ཏན་བྱེད་པ་ལ། ཡང་ན་འདི་འདྲ་བྱས། ལུས་ལ་སོགས་པའི་བསོད་ནམས་ཉིད་ཀྱིས་ལ་ལ། ལ་ལ་ལུས་ལ་བསོད་ནམས་ཉིད་ཀྱིས། དེ་ནས་ཉིད་ཀྱིས། ལ་ལ་ངེས་ནས་ཁྱོན་ལ་ལ་ལུས་ལ་སོགས་པ་བསོད་ནམས་ཉིད་ཀྱིས་མངོན་པར་ཞེན་པར་གྱུར་པས་ཟེར། མདོར་ན། ལུས་ལ་སོགས་པའི་བསོད་ནམས་ཉིད་ཀྱིས་ཟེར་ན། ལུས་ངག་ཡིད་གསུམ་གྱི་བྱ་བ་ངན་པ་ལ་མངོན་པར་ཞེན་པར་གྱུར་པས་ཞེ་པོ་ཅིག་ཞེན་ཆགས་བྱས་ནས། ལུས་ཀྱི་ཉམས་ལེན་མ་བྱས་པར་གཉིད་ཁུག་པ་ལ་སོགས་པའི་ལས་ལ་ཞེན། སེམས་རྣམ་གཡེང་གང་བྱུང་མང་བྱུང་བཏང་ན་དེ་ལ་ཡང་ཞེན། ཨ་ནི་ད་ཁ་ནས་གང་བྱུང་གི་དེ་ནས་གཏམ་སྨྲ་བ་ལ་ཡང་ཞེན་ནས། དེ་ནས་བརྩོན་འགྲུས་བརྩམས་ནས་དངོས་གནས་བྱས་ན་སེམས་བསྐྱེད་ཀྱི་བསླབ་བྱ་ལ་ཉམས་ལེན་བྱེད་དགོས་རྒྱུ་ཡིན་པ་ལ་དེ་འདྲས་མ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་འདྲའི་གི་ད་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེའི་གཉེན་པོ་ལ། ལུས་ངག་ལ་སོགས་པ་སྟེ་ལུས་ངག་ཡིད་གསུམ་ངོ་བོ་ཉིད་མེད་པར་བསྟན་པའི་སྡོམ་པ་སྟེ། དོན་དམ་དུ་གནས་ལུགས་ཡོད་མེད་ཀྱི་མཐའ་ལས་འདས་པ་ཡིན་པའི་ཚུལ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ། ཨ་ནི་མ་ཞེན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། མ་ཞེན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་ན། ཡུལ་བདེན་གཉིས་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོའི་ཁ་གཏད་ལ་ལུས་ངག་ཡིད་གསུམ་བདེན་པར་མ་གྲུབ་པ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི་འདི་གི་དེ་ནི་བཞི་པ། ད་བཞི་པ་ཕྱིན་པ་རེད་བ། བཞི་པ་ཕྱིན་པ་རེད། ད་ལྔ་པ། དེ་ནས་འདིར་ལྔ་པ། ག་སོ་རེད། ཡོངས་སུ་ངལ་བ་མེད་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་དེ་རེད། དེ་ན་ནི་ཡུན་རིང་མོ་ཞིག་ཏུ། ཡུན་རིང་པོ་ཞིག་ཏུ་གོམས་པར་བྱས་ཀྱང་འདོད་པའི་དོན་མ་གྲུབ་ན། དངང་བའི་རང་བཞིན་ཅན། ཡོངས་སུ་སྐྱོ་བར་གྱུར་པས། གཟུགས་ལ་སོགས་པ་ནས་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་བར་ལ་རློམ་པ་མེད་པ་ཉིད་དུ་བསྟན་པའི་གདམས་ངག་དང་ཟེར་འདི་རེད། དེ་ན་ནི་ཡོངས་སུ་ངལ་བ་མེད་པ་ལ་ཟེར་ན་ཡར་སྟོན་ཡ་རེད། ཡོངས་སུ་ངལ་བ་མེད་པ་ལ་སྟེ། ཡོངས་སུ་ངལ་བ་མེད་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་དེ་བཤད་ན་ཟེར་བ་རེད། ཡར་ཁྱེར་འོང་ན་ཡོངས་སུ་ངལ་བ་མེད་པ་ལ་སྟེ། ཡོངས་སུ་ངལ་བ་མེད་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་དེ་བཤད་པ་ཡིན་ན་འདི་འདྲ་རེད་ཟེར་བ་རེད། དུས་རིང་མོ་ཞིག་ཏུ་གོམས་པར་བྱས་ཀྱང་། ཡུན་རིང་པོར་ལ་དུས་ཚོད་ཤིན་ཏུ་རིང་པོའི་རིང་ལ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་བསླབ་བྱའི་སྐོར་ལ་ཉམས་ལེན་བྱས་པ་ཡིན་ན་ཡང་འདོད་པའི་དོན་མ་གྲུབ། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་མ་བྱེད། ཐོབ་རོགས་མ་བྱེད་དུ་དེ་ནི་གང་ཟག་དབང་པོ་རྟུལ་པོ་ཁ་ཤས་དངངས་པའི་རང་བཞིན་ཅན་ཟེར། སྐྲག་འགྲོ་གི་རེད་ཟེར། ད་ཡིན་ན་འགྲིག་མ་སོང་ཟེར་ན་སེམས་ལ་སྐྲག་སྣང་ཞེ་པོ་ཡོང་གི་རེད་ཟེར། ཕལ་ཆེར་ངེད་ཀྱི་བྱེད་སྟངས་ནོར་སོང་མེད་འགྲོ། དེ་ནས་དུས་ཚོད་འཕྲོ་བརླག་བཏང་སོང་མེད་ན་སྐྲག་འགྲོ་གི་རེད། སྐྲག་ནས་ཡོངས་སུ་སྐྱོ་བར་གྱུར་པ་སེམས་སྐྱོ་འགྲོ་གི་རེད་ཟེར། དོན་དག་ལ་དེ་ནི་སྒྱིད་ལུག་སྒྱིད་ལུག་སྒྱིད་ལུག་ཆགས་འགྲོ་གི་རེད་ཟེར། སྒྱིད་ལུག་གི་ལེ་ལོ་གང་སླེབས་སོང་བ་རེད། དེ་ནས་ད་ཕྱིན་ཆད་དེ་ནས་བྱས་ལ་མཚམས་འཇོག་བྱས་ཏེ། ད་ཕྱིན་ཆད་ཉོབ་ནས་ད་ཉོབ་འགྲོ་བར་སྒྱིད་པ་ལུག་པ། སྒྱིད་པ་ཟེར་ཏེ་ང་ཚོ་ནམ་རྒྱུན་དེ་ནས་ག་སོ་རེད། ལོང་བུ་ཡན་ཆད་པུས་མོ་མན་ཆད་ཀྱི་དེ་ཚོ་ལ་སྒྱིད་པ་ཟེར་དགོས་རེད་བ། དེ་སྒྱིད་པ་དེ་ལུག་སོང་སྒྱིད་ལུག་ཟེར་དུས་ག་ལ་དེ་ནས་འགྲོ་མ་ཐུབ་པ་ཆགས་པ་ལྟ་བུ། འདི་སྒྱིད་ལུག་ལེ་ལོ་རེད། བྱས་ཙང་ཡུན་རིང་པོ་ཞིག་ཏུ་གོམས་པར་བྱས་ཀྱང་ཟེར། ད་དུས་ཚོད་ཤིན་ཏུ་རིང་པོའི་རིང་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་བསླབ་བྱ་དེ་ཚོ་ལ་ཉམས་ལེན་བྱས་པ་ཡིན་ན་ཡང་འདོད་པའི་དོན་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་གྲུབ་སྟེ་མ་ཐོབ། དེའི་རྐྱེན་གྱིས་དངངས་པའི་རང་བཞིན་ཅན་ཟེར་ན། མི་དབང་པོ་རྟུལ་པོ་དེ་ཚོ་ཡོངས་སུ་སྐྱོ་བར་གྱུར། སེམས་སྐྱོ་ནས་དེ་ནི་སྒྱིད་ལུག་པའི་ལེ་ལོའི་དབང་དུ་ཤོར་འགྲོ་གི་རེད་ཟེར་བ་རེད། དེ་འདྲའི་སྒྱིད་ལུག་པའི་ལེ་ལོ་དེ་སྤོང་བར་བྱེད་པའི་ཆེད་དུ། དེ་ནི་སངས་རྒྱས་ཀྱི་གཟུགས་ལ་སོགས་པ་ནས། གཟུགས་ལ་སོགས་པ་ནས་འགོ་བཙུགས་ནས། ཡང་དག་པར་རྫོགས་པའི་བྱང་ཆུབ་བར་ལ། སྟེ། མཐར་རྣམ་མཁྱེན་གྱི་བར་དུ་རློམ་པ་མེད་པར་བསྟན་པའི་གདམས་ངག་སྟེ། དེ་ནས་གནས་ལུགས་ལ་ཡོད་མེད་གང་དུ་ཡང་མ་གྲུབ་པའི་སྤྲོས་པ་དང་བྲལ་བའི་ཚུལ་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་གདམས་ངག་གམ་མདོ་ཚིག་དེ། ད་ལྟ་བརྩོན་འགྲུས་ཡོངས་སུ་ངལ་བ་མེད་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་གྱི་རེད། ཆ་ཚང་འདྲ་བོ་བྱས་པ་ཡིན་ན། ཨ་ནི་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས། སྒྱིད་ལུག་པའི་ལེ་ལོའི་གཉེན་པོར། སྒྱིད་ལུག་པའི་ལེ་ལོའི་གཉེན་པོར་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ཡིན་ཟེར་རྒྱུ་རེད། རེད་བ། དེ་རེད། ད་དེ་ནས་དེའི་མཇུག་ལ་དེ་ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་དེ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ལ་སོགས་པ་ལས་དོན་རེ་རེའི་ཕྱིར་ལམ་གྱི་ལུང་ནོད་པར་བྱ་ན་སེམས་ཞུམ་པར་གྱུར་པས། རང་བཞིན་གྱིས་མ་སྐྱེས་པར་བསླབ་པའི་གདམས་ངག་ཟེར་འདི་བཤད་པ་རེད། དེ་ནང་ནས་ལམ་ཡོངས་སུ་བཟུང་བ་ལ་ཡར་སྟོན་ཡ་རེད། ལམ་ཡོངས་སུ་བཟུང་བ་ལ་ཟེར་ན། ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་དེ་ག་འདྲ་རེད་ཟེར་བ་ཡིན་ན། དེ་འདི་བཤད་པ་རེད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ལ་སོགས་པ་ལ་ཟེར་ན། ཤར་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལས། དོན་རེ་རེའི་ཕྱིར་ཟེར་ན། ཉམས་ལེན་བྱེད་ཀྱི་དོན་ཚན་རེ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 ་གི་ཆེད་དུ། ལམ་གྱི་ལུང་ནོད་པར་བྱ་ན། ཨ་ནི་ཉམས་ལེན་བྱེད་སྟངས་སྐོར་ཞུ་བ་ལ་འགྲོ་དགོས་ཡོད་པ་ཡིན་ན། སེམས་ཞུམ་པར་གྱུར་པས་ངས་ནི་རྩ་ནས་ཡོང་ས་མ་རེད། ང་འདྲ་པོ་ག་ནས་ཡོང་། དེ་འདྲ་བྱེད་ཐུབ་པའི་དགོས་ཡོད་མ་རེད་ཟེར་ན་སྤོབས་པ་ཆུང་འགྲོ་གི་རེད་ཟེར་བ་རེད། འདི་ལ་དེ་ལ་དེ་རེད་ཟེར་དགོས་རེད། ག་ཟེར་རེད། འདི་ལ་དེ་ནི་འདི་ཟེར་དགོས་རེད། འདི་ཡིན་ནམ་རྒྱུན་ང་ཚོ་ད་ནི་བཤད་ཡོང་དུས་ག་ལ་དེ་ནི། སེམས་ཞུམ་པ་ཟེར་དེ་རེད། སེམས་ཞུམ་པ་ཟེར་དེ། ད་དཔེར་ན། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལས་ཉམས་ལེན་བྱེད་ཀྱི་དོན་ཚན་རེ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 ་ཆེད་དུ་བསླབ་བྱ་ཞུ་བ་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ངས་ད་རྩ་ནས་ཡོང་གི་མ་རེད། ང་འདྲ་པོ་ག་ནས་འཇོན་ཐུབ་ཡག་ཁོ་རང་མི་འདུག་སྙམ་དུ་སེམས་ཞུམ་པར་གྱུར་འགྲོ་གི་རེད་ཟེར། གང་ཟག་ཁ་ཤས་ཀྱིས། དེ་ནས་ཉམས་ལེན་བྱེད་མཚམས་བཅད་ཉེན་ཁ་ཡོད་པ་ཡིན་དུས། དེ་འདྲའི་སེམས་ཞུམ་པའི་གཉེན་པོར། དེ་ནི། ཆོས་རྣམས་རང་བཞིན་མ་སྐྱེས་པ་ཉིད་དུ་བསླབ་པའི་གདམས་ངག་སྟེ། ཆོས་ཐམས་ཅད་སྤྲོས་པ་དང་བྲལ་བ། གནས་ལུགས་ལ་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ། ཨ་ནི་ལམ་ཡོངས་སུ་བཟུང་བའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། ཡང་ན་ཆ་ཚང་འདྲ་བོ་བྱས་པ་ཡིན་ན། ཨ་ནི་ཡུལ་དེ་ཉིད་ལས་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འཇུག་གི་སྒོ་ནས། དེ་ནས་སེམས་ཞུམ་པའི་གཉེན་པོར་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ། ལམ་ཡོངས་སུ་བཟུང་བའི་བརྩོན་འགྲུས་ལ་འདོམས་པའི་གདམས་ངག་ཡིན་ཟེར་བ་རེད། ད་དེ་ནས་སྤྱན་ལྔ་ལ་འདོམས་པའི་གདམས་ངག་དེ་རེད། སྤྱན་ལྔ་ལ་འདོམས་པའི་གདམས་ངག་ཟེར་དེ། ཤེས། འདི་ནི་དོན་དག་འདྲ་པོ་དེ་ཁོ་རང་ཁོ་རང་མ་འདི་ནི་མཉམ་དུ་ཡོང་གི་འདུག་ད། འདིར་བ་ཤེས་སྤྱན་དང་རྣམ་པར་སྨིན་པ་ལས་བྱུང་བའི་ལྷའི་དང་ཤེས་རབ་དང་ཆོས་དང་སངས་རྒྱས་ཀྱི་སྤྱན་གྲངས་ཇི་ལྟ་བ་བཞིན་དུ་དངོས་པོར་སོ་སོར་ངེས་པ་དང་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དང་ཆོས་ཐམས་ཅད་རྣམ་པར་མི་རྟོག་པ། འཕགས་པའི་གང་ཟག་ཐམས་ཅད་ལ་རྟོག་པ་དང་ཆོས་ཐམས་ཅད་རྣམ་པ་ཐམས་མངོན་པར་བྱང་ཆུབ། དེ་བཞིན་ཉིད་དུ་རོ་གཅིག་པར་འགྲུབ་བོ་ཞེས་སློབ་པ་སྤྱན་ལྔ་ལ་འདོམས་པ་དང་ཟེར་ཏག་ཏག་འགྲོ་གི་འདུག་འདིའི་སྐབས་ལ་སྤྱན་ལྔ་ཡོད་རེད་ཟེར་བ་རེད། སྤྱན་ལྔ། ཤ་ཡི་སྤྱན་དང་གཅིག་རྣམ་པར་སྨིན་པ་ལས་ཟེར་འོག་ལ་ཡོད། རྣམ་པར་སྨིན་པ་ལས་བྱུང་བ་དེ་འོག་ལ་སྦྱར་ཡས་རེད། དེ་ནས་ལྷ་ཡི་སྤྱན་དང་གཉིས། རྒྱ་སྐད་དེ་ལ་ག་འདྲ་ཅིག་ཕྱིན་སོང་། ལྷའི་སྤྱན་ལ་སྦྱར་བཤད་དོ། དངོས་གནས་བྱས་ན་འོག་ལ་འགྲོ་དགོས། ད་འགྲེལ་པ་གཅིག་ཏུ་འོག་ལ་ཡོང་གི་འདུག་མདོར་ན་ལྷའི་སྤྱན་དང་གཉིས། ཨ་ནི་ཤེས་རབ་ཀྱི་སྤྱན་དང་གསུམ། ཆོས་ཀྱི་སྤྱན་དང་བཞི། སངས་རྒྱས་ཀྱི་སྤྱན་དང་ལྔ་རེད། འདི་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སྤྱན་ལྔ་ཆར་ཕར་ཕྱིན་དྲུག་གི་ཉམས་ལེན་བྱས་པ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་སྤྱན་ལྔ་པོ་དེ། སྤྱན་ལྔ་པོ་དེ་ཁོ་རང་ཚོ་གི་བསྟན་པའི་གྲངས་ཀྱི་གོ་རིམ་ཇི་ལྟ་བ་བཞིན་དུ་སྤྱན་ལྔ་པོ་དེ་ལ་ཡུལ་ལྔ་ཡོད་རེད་ཟེར། དངོས་པོ་སོ་སོར་ངེས་པ་ཟེར་ན་ད། ཤ་ཡི་སྤྱན་གྱིས་ཡུལ་དངོས་པོ་སོ་སོར་ངེས་པ་དེ་ཡུལ་གྱི་ཚད་རེད། ཤ་ཡི་སྤྱན་གྱིས་ཡུལ་དཔག་ཚད་100ལྟ་བུ། 1000་གི་འཇིག་རྟེན་ལྟ་བུ། 2000་གི་འཇིག་རྟེན་ལྟ་བུ། 3000་གི་འཇིག་རྟེན་ལྟ་བུ། དེ་འདྲའི་མངོན་སུམ་དུ་མཐོང་གི་རེད་ཟེར་བ་རེད། དེ་ནས་ལྷ་ཡི་སྤྱན་ཟེར་མཁན་དེ་ད་གིན་རྣམ་པར་སྨིན་པ་ལས་བྱུང་བ་ཟེར་མར་ཁྲིད་འོང་ནས། རྣམ་པར་སྨིན་པ་ལས་བྱུང་བ་ཟེར་ནས་དགེ་བའི་ལས་ཀྱི་འབྲས་བུ། ཡིན་པས་སེམས་ཅན་རྣམས་ཀྱི་འཛམ་བུ་གླིང་འདི་ནས་ཕྱིའི་བར་དོ་ལ་འཕོ། ཨ་ནི་ལྷ་ཡི་ཡུལ་ལྟ་བུར་སྐྱེ་བ་ལེན་པའི་ཚུལ་མངོན་སུམ་དུ་ཤེས་པའི་ད་ཡུལ་ཅན་དེ་ལ་ལྷ་ཡི་སྤྱན་ཟེར་གྱི་རེད་ཟེར་བ་རེད། ད་འདིའི་སྐབས་སུ་ངོ་མ་དེ་ཡུལ་ལ་གོ་དགོས་དེ་མཉམ་དུ་བཤད་སོང་བ་རེད། དེ་ནས་ཤེས་རབ་ཀྱི་སྤྱན་ཟེར་མཁན་དེ། ཆོས་ཐམས་ཅད་ལ་བདག་གཉིས་སུ་རྣམ་པར་མི་རྟོག་པ། ཟེར་བ། ཆོས་ཐམས་ཅད་ལ་བདག་གཉིས་སུ་རྣམ་པར་མི་རྟོག་པའི་ཡུལ་ཅན་དེ། དེ་ནས་མདོར་ན་ཆོས་གཉིས་ལ་བདག་གཉིས་མི་འཛིན་པའི། བདག་གཉིས་མི་འཛིན་པའི་ཤེས་རབ་དེ་ལ་ཨ་ནི་ཤེས་རབ་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། དེ་ནས་ད་ཆོས་ཀྱི་སྤྱན། འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་པ་ཟེར། འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས། འཕགས་པ་དེ་ཚོ་ག་རེ་ག་རེ་རྟོགས་ཀྱི་ཡོད་ན་དེ་རྟོགས་རིགས་ཐམས་ཅད་མངོན་སུམ་དུ་ཤེས་པ་ལ་དེ་ནི་ཆོས་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། ད་སངས་རྒྱས་ཀྱི་སྤྱན། རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་པའི་ཡུལ་ཅན་ཏེ། ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་པའི་བློ་དེ་ལ་དེ་ནི་སངས་རྒྱས་ཀྱི་སྤྱན་ཟེར་གྱི་རེད་ཟེར་བ་རེད། ད་འདི་སྤྱན་ལྔ་བྱུང་བ་རེད། ཡུལ་ལྔ་བྱུང་བ་རེད། དཔེར་ན། དེ་ནས་ཤ་ཡི་སྤྱན་ལ་ཡུལ། དེ་ནས་དཔག་ཚད་100་ལ་སོགས་པ། དེ་ནས་ལྷ་ཡི་སྤྱན་གྱིས་དེ་ནས་ཡུལ་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ། དེ་ནས་ཤེས་རབ་སྤྱན་གྱིས། ཤེས་རབ་སྤྱན་གྱི་ཡུལ་དེ་ཆོས་ཐམས་ཅད་ལ་བདག་མེད་པ། དེ་ནས་ཆོས་ཀྱི་སྤྱན་དེ་འཕགས་པའི་ཡུལ་དེ་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས། ཨ་ནི་སངས་རྒྱས་ཀྱི་སྤྱན་གྱི་ཡུལ་དེ་ཤེས་བྱ་ཐམས་ཅད་རེད་དེ་བ་རེད། མདོར་ན་འདི་བར་དུ་སྡོམ་འགྲོ་དུས་གོ་ལ། སྤྱན་ལྔ་དང་སྤྱན་ལྔའི་ཡུལ་གཉིས། དེ་བཞིན་ཉིད་དུ་གཅིག་པ་ཉིད་དུ་གྲུབ་བོ་ཞེས་སློབ་པ་སྟེ། གནས་ལུགས་ལ་དེ་ནི་མཐའ་བཞིའི་སྤྲོས་པ་དང་བྲལ་བ་གཅིག་ཏུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་སྤྱན་ལྔ་ལ་འདོམས་པའི་གདམས་ངག་རེད་ཟེར་བ་རེད། སྤྱན་ལྔ་དེ་སྔ་ཕྱིར་ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྟེན་ནས་འབྱུང་དགོས་པ་ཡིན་དུས་ཐེག་དམན་ལ་མེད་པ་ཅིག་རེད། དཔེར་ན་ཤ་ཡི་སྤྱན་དེ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ཀྱི་ཡོད་རེད། ད་ག་ནང་བཞིན་ལྷ་ཡི་སྤྱན་དེ་ཐེག་ཆེན་སྦྱོར་ལམ་ནས། དེ་ནས་ཤེས་རབ་སྤྱན་དེ་ཐེག་ཆེན་འཕགས་པའི་མཉམ་གཞག་ཡེ་ཤེས་ནས་འགོ་བཙུགས་ཀྱི་ཡོད། མཉམ་གཞག་ཡེ་ཤེས་ལ་ཡོད་རེད། ད་ག་ནང་བཞིན་ཆོས་ཀྱི་སྤྱན་དེ། དེ་ནས་ཐེག་ཆེན་འཕགས་པའི་རྗེས་ཐོབ་ནས་བཟུང་ནས་སངས་རྒྱས་བར་དུ་ཡོད་རེད། ཨ་ནི་སངས་རྒྱས་ཀྱི་སྤྱན་དེ་རྗེས་མཐུན་པ་ས་བདུན་པ་ནས་ཡོད་རེད་དེ། མཚན་ཉིད་པ་དེ་སངས་རྒྱས་ཀྱི་ས་ཁོ་ནར་ཡོད་རེད། ད་འདིའི་སྐོར་ཡུམ་བརྟན་རབ་གསལ་ལ་ལྟ་ན་འགྲིག་ཞིབ་ཆ་ཤེས་ཀྱི་འདུག་འོ་ད་མདོར་ན་ག་འདྲ་རེད་ཟེར་དུས། འདི་སྤྱན་ལྔ་ལ་འདོམས་པའི་གདམས་ངག་ཟེར་དུས་ཆ་ཚང་བྱས་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཡུལ་དེ་ཉིད་ལ་མི་འདའ་བར་ཡུལ་ཅན་ཐབས་ཤེས་ཟུང་འཇུག་གི་སྒོ་ནས་སྤྱན་ལྔ་དང་། ཡུལ་ཅན་སྤྱན་ལྔ་དང་སྤྱན་ལྔའི་ཡུལ་གཉིས། གནས་ལུགས་ལ་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་གཅིག་ཏུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ། ཨ་ནི་སྤྱན་ལྔ་ལ་འདོམས་པའི་གདམས་ངག་རེད་ཟེར་བ་རེད། ད་དེ་ནས་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་ཟེར་དེ་རེད། རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས། མངོན་པར་འདུ་བྱེད་པ་ལ་བྱུང་བའི་ལྷ་ཡི་མིག་གི་མངོན་ཤེས། མངོན་པར་འདུ་བྱེད་པ་ཟེར་ན་འབད་རྩོལ་དང་བཅས་པའི་དོན་དག་རེད། འབད་རྩོལ་དང་བཅས་པ་ལས་བྱུང་བའི་ལྷ་ཡི་མིག་གི་མངོན་ཤེས། ཟག་པ་ཟད་པའི། ཟག་པ་ཟེར་ན་ཉོན། དེ་རེད། ཟག་པ་ཟད་དེ་མང་ཆེ་ནམ་རྒྱུན་ང་ཚོ་ཉོན་མོངས་ལ་སྦྱར་དགོས་ཏེ། འདིའི་སྐབས་སུ་ཟག་པ་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀར་ཡོང་གི་འདུག་ཟག་པ། ཟག་པ་ཟད་པ། མངོན་སུམ་དུ་ཤེས་པའི་མངོན་ཤེས། བྱས་ན་མངོན་ཤེས་དྲུག་ཡོང་གི་རེད། མངོན་ཤེས་དྲུག་གིས་ག་རེ་བྱེད་ཀྱི་རེད་ཟེར་ན། མངོན་པར་ཤེས་པ་དྲུག་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན། རྫུ་འཕྲུལ་གྱི་མངོན་ཤེས་ལྟ་བུ་ཡིན་ན་ནི་ས་གཡོ་བ་ལ་སོགས་པའི་ལས་སྣ་ཚོགས་བྱེད་ཐུབ་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་ཅིག་རེད་འདུག་རེད། ཨ་ནི་དེའི་ནང་ནས་ལྷ་ཡི་རྣ་བའི་མངོན་ཤེས་ཟེར་ན་འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པ་དེ་ཡོད་པའི་སྒྲ་ཆུང་ཆུང་ཡིན་ནའི་རེད། གཅིག་ཤོས་སྒྲ་ཆེན་པོ་ཡིན་ནའི་རེད། ཐམས་ཅད་མངོན་སུམ་དུ་ཐོས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བྱས་པ་རེད་འདུག་རེད། ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཡིན་པ་ཡིན་ན་ནི་སེམས་ཅན་གཞན་གྱི་སེམས་འདོད་ཆགས་དང་བཅས་པ་ཡིན་ན་ཡང་རེད། སེམས་ཅན་གཞན་གྱི་སེམས་འདོད་ཆགས་དང་འདོད་ཆགས་མེད་པ་ཡིན་ན་ཡང་རེད། ཞེ་སྡང་དང་བཅས་པ་ཡིན་ན་རེད། ཞེ་སྡང་མེད་པ་ཡིན་ན་རེད། མདོར་ན་སེམས་ཅན་གཞན་གྱི་སེམས་ཀྱི་གནས་སྟངས་འདྲ་པོ་དེ་ག་འདྲ་ཡིན་པ་མངོན་སུམ་དུ་ཤེས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བྱས་པ། ཨ་ནི་དེ་རྗེས་ལ་ད་ལྟ་སྔོན་གནས་རྗེས་སུ་དྲན་པའི་སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་ཟེར་ཏེ་རང་དང་གཞན་གྱི་ ཚེ་རབས་སྔ་མ་སྔ་མ་དུ་མ་རྗེས་སུ་དྲན་པའི་སྔོན་རང་དང་གཞན་གྱི་སྐྱེ་བ་སྔ་མ་གང་དང་གང་ལེན་ཡོད་པ་དེ་ཆ་ཚང་དྲན་ཐུབ་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ། དེ་ནས་ལྷ་ཡི་མིག་གི་མངོན་ཤེས་ཟེར་ན། ད་འཇིག་རྟེན་ཁམས་ཐམས་ཅད་ན་གནས་པའི་གཟུགས་ཆུང་ངུ་ཡིན་ནའི་རེད། གཟུགས་ཆེན་པོ་ཡིན་ནའི་རེད། གཟུགས་ཐམས་ཅད་མངོན་སུམ་དུ་མཐོང་བའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བྱས་པ། ད་དེ་ནས་ཟག་པ་ཟད་པའི་མངོན་ཤེས་རེད། དེ་ནས་འདོད་ཆགས་ལ་སོགས་པའི་དེ་ནས་ཉོན་མོངས་པ་འཁོར་གསུམ་རྣམ་པར་རྟོག་པའི་ཤེས་བྱའི་སྒྲིབ་པ་སྤོང་བར་བྱེད་པ་རྣམས། ད་སྐྱོན་དེ་ཚོ་ཟག་པ་དེ་ཚོ་ཆ་ཚང་བྲལ་སོང་བར་མངོན་སུམ་དུ་ཤེས་པ་རེད། དེ་ལྟ་བུའི་མངོན་ཤེས་དྲུག་པོ་དེ་ཚོ་ལ་མཚམས་མཚམས་ད་ཞེན་ཆགས་ཡོང་གི་རེད། དེ་ཞེན་ཆགས་དེ་སྤོང་བར་བྱེད་པའི་ཆེད་དུ་མངོན་ཤེས་དྲུག་པོ་དེ་གཟོད་མ་ཉིད་དུ་རྟོགས་པར་བྱའོ་ཞེས་སྟོན་པ་སྟེ། དེ་ནས་དང་པོ་ནས་གང་དུ་ཡང་མ་གྲུབ་པའི་སྤྲོས་པ་དང་བྲལ་བ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་མངོན་པར་ཤེས་པ་དྲུག་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་གྱི་རེད། ཡང་ན་ཆ་ཚང་སྡོམ་བྱས་པ་ཡིན་ན་ཨ་ནི་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་ཟེར་ན་དེ་ཟེར་གྱི་འདུག་བ། ག་ཟེར་རེད། ཡུལ་དེ་ཉིད་ལས་མི་འདའ། ཡུལ་ཅན་ཐབས་ཤེས་ཟུང་འཇུག་གི་སྒོ་ནས། མངོན་ཤེས་དྲུག་ཟེར་མཁན་དེ་ལ་ཞེན་རུང་གི་མ་རེད། མངོན་ཤེས་དྲུག་ཟེར་མཁན་དེ་དང་པོ་ནས་ཡོད་མེད་ཀྱི་མཐའ་ལས་འདས་པའི་སྤྲོས་བྲལ་ཞི་བ་ཉིད་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་ལ་ཨ་ནི་སྐབས་འདི་ནས་བསྟན་པའི་དེ་ནི་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་ཟེར་གྱི་རེད་ཟེར་བ་རེད། འདི་ནང་ནས་དཔེར་ན་ག་སོགས་རེད། འོ་རེད། ད་ལྟ་དེ་མངོན་ཤེས་དྲུག་ནང་ནས་རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་དེ་ཚོ་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཕར་ཕྱིན་དྲུག་གི་ཉམས་ལེན་དགོས་ཀྱི་ཡོད་མ་རེད། བསམ་གཏན་གྱི་དངོས་གཞིའི་སེམས་དེ་ན་ཐོབ་ཀྱི་ཡོད་པ་ཡིན་དུས། ལམ་མ་ཞུགས་ན་ཡང་ཡོང་སྲིད་པ་རེད། ཐེག་ཆེན་ལམ་མ་ཞུགས་ན་ཡང་ཡོང་སྲིད་པ་རེད་ལ། ཨ་ནི་ཉན་ཐོས་ཆ་བཞག་ན་ཕྱིར་མི་འོང་འཕགས་པ་དང་དགྲ་བཅོམ་པ་དེ་ཚོ་ལའང་ཡོང་ཆོག་གི་ཡོད་རེད། རང་རྒྱལ་དགྲ་བཅོམ་པ་ལ་ཡོང་ཆོག་གི་རེད། ཐེག་པ་ཆེན་པོའི་ཚོགས་ལམ་ནས་བཟུང་ནས་སངས་རྒྱས་ས་བཞི་པ་ལ་ཡོད་བསྡད་ཡོད་རེད། ཟག་པ་ཟད་པའི་མངོན་ཤེས་ཟེར་ཏེ། ཟག་པ་དེ་ལ་གཉིས་ཡོད་རེད། ཟག་པ་ཟད་པའི་མངོན་ཤེས། ཟག་པ་སྤོང་བར་ཤེས་པའི་མངོན་ཤེས་གཅིག་དང་། ཟག་ཟད་ཀྱི་ཐབས་ཤེས་པའི་མངོན་ཤེས་གཅིག་དང་གཉིས་ཡིན་དགོས་རེད་བ། དེའི་ནང་ནས་དང་པོ། ཟག་པ་ཟད་པའི་ཐབས་མངོན་སུམ་དུ་ཤེས་པའི་མངོན་ཤེས་དེ། དེ་ནི། ཐེག་པ་གསུམ་གྱི་མཐོང་ལམ་ནས་ཡོད་རེད། ཐེག་པ་གསུམ་གྱི་ཉན་ཐོས་ཀྱི་མཐོང་ལམ། ཉན་ཐོས་ཀྱི་རང་རྒྱལ་གྱི་མཐོང་ལམ། ཐེག་ཆེན་གྱི་མཐོང་ལམ་ནས་ཡོད་རེད། ཟག་པ་ཆ་ཚང་ཁོ་རང་ཉོན་མོངས་དང་ཤེས་བྱའི་སྒྲིབ་པ་ལྟ་བུ་ཟག་པ་ཆ་ཚང་སྤངས་ཚར་བ་མངོན་སུམ་ཤེས་པ་དེ། ཨ་ནི་དེ་ནང་ནས་དཔེར་ན་ཉོན་མོངས་པའི་ཟག་པ་ཆ་ཚང་སྤངས་ཚར་བ་མངོན་སུམ་ཤེས་པ་དེ་ཉན་ཐོས་དགྲ་བཅོམ་ལྟ་བུ། ཨ་ནི། ཉོན་མོངས་དང་ཤེས་བྱའི་སྒྲིབ་པ་སྤངས་ཚར་བ་མངོན་སུམ་ཤེས་པ་མངོན་ཤེས་དེ། ཨ་ནི་ཐེག་ཆེན་མཐོང་ལམ་ལྟ་བུ་ནས་ཡོང་ཆོག་གི་ཡོད་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་ཟེར་ཏེ་བཤད་པ་རེད། མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་བཤད་འགྲོ་དུས་སྒང་ལ། ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཡུལ་གྱི་གནས་ལུགས་དེ་ལ་དེ་ནི་དཀྲུགས་མ་བཞག་ནས། སྣང་ཙམ་ལ་སྐུར་བ་མ་བཏབ། དེ་ནས་མེད་པ་ལ་སྒྲོ་མ་བཏགས་པར་བྱས། ཨ་ནི་སྙིང་རྗེ་ལ་སོགས་པའི་ཐབས་ཡང་ཡོད་པ། སྤྲོས་བྲལ་རྟོགས་པའི་ཤེས་རབ་ཡང་ཡོད་པ། དེ་འདྲའི་ཟུང་འབྲེལ་གྱི་ཐོག་ནས་མངོན་ཤེས་དྲུག་པོ་ལ་ཞེན་མི་རུང་བའི་ཆེད་དུ། མངོན་ཤེས་དྲུག་སྤྲོས་བྲལ་དུ་ཉམས་སུ་ལེན་ཚུལ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་དེ་མངོན་ཤེས་དྲུག་ལ་འདོམས་པའི་གདམས་ངག་རེད་ཟེར་བ་རེད། ལགས་སོ།